བསམ་བློ་བཏང་བྱས་རྣམ་དཔྱོད་བཏོན་བྱས་ནས་ཚུར་ཡོང་ཤར་རྒྱག་ཨ་ནི་འདི་ལ་བསྡད་དང་དེ་བསྡད་ས་ཡག་པོ་འདུག་བ། འདི་ལ་འདིར་གྲོས་བསྡུར་བྱེད་དགོས་བྱས་ག་རེ་བྱེད་དགོས་བྱས། རྗེས་ལ་ཡིག་ཚད་ཚར་བ་དང་ཕར་འགྲོ་ཡ་རེད། སོ་སོ་འགྲོ་དགོས་ཡ་རེད་ན། གལ་སྲིད་འགྲོ་དགོས་ཡ་མི་འདུག་ན་ནི་ཡར་ལོག་ཕྱིན་ན་འགྲིག་གི་རེད། ད་སོ་སོ་ཉལ་ཁང་ལ་ལོག་ཕྱིན་འགྲིག་གི་རེད་བ། འོ་དེ་ཐུགས་ཤག་ད་བདུན་པ་བརྒྱད་པ་དང་འདི་ཚོ་ལ་དམིགས་བསལ་གྱི་དཀའ་ངལ་གང་མེད་པ་བྱས་རེད་བ། དེ་བྱས། གཉིས་པ་དེ་ལ་ད་ཁ་སང་ངེད་ཀྱི་ཆུ་ཚོད་7་པ་ཞོགས་ཀས་ནས་ཞལ་འདོན་དུས་ཚོད་དེ་ལ་ངེད་ཀྱི་འདུག་ཅིག་ཅིག་གྲངས་འཇུག་བྱས་བཞུགས་དེ་འདྲའི་ལབ་ཡིན་རེད་བ། ད་དེ་ཡི་ཏག་ཏག་མ་བསྡད་མཁན་བཟོ་འདྲ་ཞིག་འདུག་ད་ཞོགས་ཀས་ཞལ་འདོན་སྐབས་དེ་ལ་ཞལ་འདོན་རང་འཇགས་ཚོགས་ཡ་རེད། ཨ་ནི་རྒན་ལགས་ལ་ཡ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨོ་བཀྲ་ཤིས་བདེ་ལེགས། ཨ་ནི་བསོད་ནམས་ལྷ་སྒྲོན་ལགས་དང་བློ་དགའ་ལགས་རེད་བ། ཨ་ནི་ད་རེས་བསོད་ནམས་ལྷ་སྒྲོན་ཁྱེད་གཉིས་ཨ་ནི་ང་ཚོ་སུ་ཇཱ་བོད་ཁྱིམ་ལ་འདི་འདྲས་ཡོང་གཙོ་བོ་ཨ་ནི་ད་སུ་ཇཱ་བོད་ཁྱིམ་གྱི་སློབ་ཟུར་རེད་བ། འདི་འདྲས་ཡོང་བྱས་ནས་ཨ་ནི་ང་ཚོ་སློབ་གྲྭ་རྒན་པ་གི་རྒན་ལགས་ལས་བྱེད་ཚོ་རེད། ད་ག་ནང་བཞིན་ང་ཚོ་ལས་བྱེད་ཚོ་མཉམ་པོ་ལ་གསོལ་ཇ་མཆོད་འདི་འདྲས་ཀྱི་སྐོར་རྣམ་པ་ཚོས་ཀྱི་འོ་འདི་འདྲས་གནང་བ་དེ་དཔེ་ཡག་པོ་བྱུང་སོང་བསམ་སོང་། ཨ་ནི་ལགས་སོ། ཨ་ནི་ད་ང་ད་ལྟ་དེ་ལ་ད་ལྟ་གོང་དུ་བསོད་ནམས་ཀྱིས་ལབ་པ་ནང་བཞིན་ང་དེ་ལ་ད་ལྟ་ད་ཌའི་རེག་ཊར་དང་པི་རིན་སི་པལ་གཅིག་ལྕོགས་བྱས་ནས་ལས་ཀ་བྱེད་བཞིན་པ་དེ་འདྲ་ཟིན། ཨ་ནི་ང་ཚོ་སུ་ཇཱ་བོད་ཁྱིམ་ངོས་ནས་ཨ་ནི་ང་ཚོ་སློབ་ཟུར་དེ་དཔེ་གལ་ཆེན་པོ་བརྩི་གི་ཡོད་རེད་བ། དམིགས་བསལ་ང་ཚོ་སུ་ཇཱ་བོད་ཁྱིམ་འདི་ལ་ད་ལོ་10་15་སྔོན་ནས་བྱས་ནས་ང་ཚོ་ཨ་ནི་སློབ་ཟུར་འདི་ནང་ནས་ཨ་ནི་བོད་ནས་ཕེབས་ཡོང་མཁན་སློབ་ཟུར་འདི་ཚོ་དེ་ཨ་ནི་དཔེ་མི་སྲིད་གནད་འགག་ཆེན་པོ་འདི་འདྲ་བརྩི་གི་ཡོད། ཨ་ནི་ང་ཚོའི་གི་ད་དཀའ་ལས་བརྒྱབ་པའི་གི་འབྲས་བུ་རེད་བ། ཨ་ནི་བོད་ཁྱིམ་སྤྱི་ཁྱབ་ཡིག་ཚང་ངོས་ནས་གི་དེ་གང་ལྟར་འདི་ལས་འཆར་དེ་དཔེ་གལ་ཆེན་པོ་ཞིག་བརྩི་དགོས་རེད་བ། ཨ་ནི་རྣམ་པ་ཚོ་ལྟ་བུ་བྱས་པ་ཡིན་ནའི་ང་ཚོ་ད་བོད་ནང་ཡོད་པའི་གི་ང་ཚོ་ད་བོད་རིགས་སྤུན་ཟླ་རེད་བ། ཕུ་ནུ་མིང་སྲིང་ཡོད་རེད། དེ་ཚོ་དང་ང་རང་ཚོ་ད་ཟམ་པ་འདྲ་བོ་ཅིག་ང་ཚོ་ངོས་འཛིན་ཞུ་གི་ཡོད། ཨ་ནི་རྣམ་པ་ཚོ་དེ་ག་དུས་ཕེབས་པ་ཡིན་པ་ཡིན་ནའི་ང་ཚོ་སེམས་ནང་དཔེ་དགའ་སྤྲོ་ཡོང་གི་འདུག་ཨ་ནི་ད་རིང་བརྙན་འཕྲིན་འདི་བརྒྱུད་བྱས་ནས་རེད་བ། བསོད་ནམས་ཀྱི་བརྙན་འཕྲིན་འདི་བརྒྱུད་བྱས་ནས་ཨ་ནི་རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས་དང་། ཨ་ནི་ག་དུས་ཅིག་གོ་སྐབས་རག་གི་ཡོད་པ་ཡིན་ནའི་ཨ་ནི་སུ་ཇཱ་སློབ་གྲྭ་ལ་ཕེབས་རོགས་བྱས། ཨ་ནི་ང་ཚོ་ལས་བྱེད་སློབ་ཕྲུག་ཚང་མ་དཔེ་དགའ་སྣང་བྱེད་ཀྱི་ཡོད་ཞེས་ནས་ཞུ་ཡ་ཡིན། ལྷན་རྒྱས་ཚང་མ་ཉིན་བཟང་ཞེས་ནས་ཞུ་ཡ། ཐུགས་རྗེ་གནང་། ཐུགས་རྗེ་གནང་རྒན་ལགས། ཐུགས་རྗེ་གནང་། ཐུགས་རྗེ་གནང་། ད་དེ་རྒན་ལགས་ཀྱི་ལས་ཁུངས་རེད་ཤག་རྒན་ལགས་ཀྱིས་དུས་ཚོད་སྐར་མ་2་ཅིག་བཏོན་བྱས་ནས་ང་རང་ཚོ་ལ་ཡ་ད་མེ་སེ་ཇི་ཐུང་ཐུང་ཅིག་བཞག་གནང་སོང་། ཐུགས་རྗེ་གནང་རྒན་ལགས། ཐུགས་རྗེ་གནང་། རྒན་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ལྷ་སྒྲོན་ལགས། ཨ་ནི་ད་རིང་འདི་ལྷ་སྒྲོན་ལགས་དང་ཨ་ནི་བློ་དགའ་གཉིས་ཨ་ནི་བུ་ཁྲིད་བྱས་ནས་དེ་ང་ཚོ་སློབ་གྲྭ་ལ་དུས་སླེབས་ཤག་ཨ་ནི་ཁྱེད་རྣམ་པ་གཉིས་དེ་སློབ་གྲྭ་གུང་སེང་ག་ས་བུ་སློབ་གྲྭ་གུང་སེང་དང་ཆ་བྱས་ནས་དེར་སླེབས་པ་དེ་ལ་ཨ་ནི་ང་ཚོ་ཐུག་པ་དེ་ལ་དཔེ་དགའ་བོ་བྱུང་། ཨ་ནི་ད་སློབ་ཟུར་རྣམ་པ་ཚོ་ད་རྒྱལ་ཁབ་ག་ས་ག་ལ་ཡོད་པའི་སློབ་ཟུར་རྣམ་པ་ཚོ་ཚང་མ་ལ་ཞུ་ཡས་ལ། ད་རྣམ་པ་ཚོ་སྐོར་ལ་གོ་ཡོང་པའི་སྐབས་ལ་ང་ཚོ་སེམས་ཚོར་དགའ་བོ་ཞེ་པོ་ཅིག་ཡོང་གི་འདུག་ཨ་ནི་དམིགས་བསལ་གྱི་སློབ་ཟུར་ད་ཐག་རིང་པོ་ཡོང་མཁན་དེ་ཚོ་དེ་ལ་སླེབས་ཐུབ་ཀྱི་ཡོད་མ་རེད་དེ། ཡིན་ནའི་གཡས་གཡོན་ལ་ཡོད་རྒྱུ་གི་སློབ་ཟུར་ལོ་རྟག་པར་ཞིག་ང་ཚོ་དེ་ལ་སློབ་གྲྭ་ལ་དེ་འདྲའི་ཡོང་གི་ཡོད་རེད། རེད་པ། དེ་འདྲའི་ཡོང་དུས་ཀ་ནི་ང་ཚོ་གི་དངོས་གནས་དགའ་ཚོར་ཆེན་པོ། དམིགས་བསལ་སྤོབས་པ་ཆེན་པོ། ཨ་ནི་ག་ལབ་དགོས་རེད། དེ་འདྲའི་ཡོང་གི་འདུག་དམིགས་བསལ་གྱི་སྤོབས་པ་ཡོང་དགོས་པའི་རྒྱུ་མཚན་དེ་ག་རེ་ལབ་སོང་ན། ས་ཆ་ག་པར་འགྲོ་བ་ཡིན་ན་ང་ཚོ་སློབ་ཟུར་ད་100%ལབ་ན་འགྲིག་གི་མ་རེད་དེ། ཡིན་ནའི་མང་ཆེ་སོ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 ་རྐང་པ་ལངས་བྱས་ནས་རེད་པ། ཨ་ནི་སྤྱི་ཚོགས་ག་འདྲས་བྱས་ནས་བསྡད་པ་ཡིན་ན་ཅིག་གཟེངས་ཐོན་པ་ཅིག་དང་། ཨ་ནི་སོ་སོ་རྐང་པ་ལངས་བྱས་ནས་ཨ་ནི་ཡག་པོ་ཞེ་དྲག་ཆགས་ཤག་ཨ་ནི་འདི་འདྲའི་མཐོང་དུས་ཀ་ནས་དཔེ་དགའ་བོ་ཡོང་གི་འདུག་སྤོབས་པ་ཡོང་གི་འདུག་ཨ་ནི་མཉམ་དུ་ཨ་ནི་ཅིག་སློབ་གྲྭ་དང་དགེ་རྒན་ཚོ་ལ་ཨ་ནི་ཅིག་བཀའ་དྲིན་བསམ་ཤེས་དང་དེ་འདྲ་ཡང་ཤུགས་ཆེན་པོ་ཡོད་བསྡད་པ་དེ་མཐོང་དུས་ཀ་ནས་ཨ་ནི་ང་ཚོ་དངོས་གནས་རང་བཞིན་གྱི་དགའ་ཚོར་དང་ཨ་ནི་སྤོབས་པ་སྐྱེ་དགོས་ཞིག་ཆགས་ཡོང་གི་འདུག་ཨ་ནི་བྱས་ཙང་ད་སློབ་ཟུར་ཚང་མ་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་མཉམ་དུ་ཨ་ནི་སོ་སོ་ཅིག་འཚོ་བ་དང་ལུང་པ་ག་པར་ཡོད་པ་ཡིན་ན་ནད་ན་ཚ་དཀོན་པ་དང་ཨ་ནི་བྱ་བ་ལམ་འགྲོ་ཡོང་བའི་སྨོན་ལམ་ཡོད་ཞུ་ཡ་ཡིན། ཨ་ནི་མཇལ་བ་དགའ་བོ་བྱུང་ཁོ་རང་གཉིས། ཚང་མ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་རྒན་ལགས། ཐུགས་རྗེ་གནང་རྒན་ལགས། ཐུགས་རྗེ་གནང་། ཨོ་ཡ། ཨ་ནི་ད་རིང་ང་ཚོ་འདི་དེ་སུ་ཇཱ་སློབ་གྲྭ་ལ་རེད་བ། ཨ་ནི་བསོད་ནམས་ལྷ་སྒྲོན་ལགས་དང་བློ་དགའ་གཉིས་རེད་བ། ད་ང་ཚོ་གི་སློབ་ཟུར་རེད། ཁོང་ཚོ་གཉིས་ཆ་བཞག་པ་ཡིན་ན་2002་ཟླ་བ་ནས་ཨ་ནི་སློབ་གྲྭ་གི་དེ་ནས་མར་བསླབ་པ་མཐར་སོན་བྱུང་བྱས་རེད་བ། སློབ་གྲྭ་ཐོན་བྱས་ཨ་ནི་ཚུར་མར་འདི་ཕེབས་རྒྱུ་ཅིག་རེད། ང་ཚོ་སློབ་གྲྭ་ནང་ལོགས་ལ་ཁོ་རང་གཉིས་ཆ་བཞག་པ་ཡིན་ན་ལོ་4་ལྷག་འདྲ་བོ་ཞིག་སློབ་སྦྱོང་བྱས་རེད་བ། འདི་འདྲའི་སྐབས་ལ་ཡ་སྙིང་རྗེ། ཁོ་རང་གཉིས་སློབ་སྦྱོང་གི་ཐོག་ནས་ཡིན་ན་རེད་རོ། ད་ག་ནང་བཞིན་སོ་སོའི་གི་སློབ་གྲྭའི་གི་ནམ་རྒྱུན་ཅིག་འགྲོ་སྟངས་ཀྱི་ཐོག་ནས་ཡིན་པ་ཡིན་ནའི་དཔེ་མི་སྲིད་ཀྱི་ད་སློབ་ཕྲུག་ཐོག་ནས་ཡིན་པ་ཡིན་ནའི་དཔེ་ཏག་ཏག་ཚང་བསྡད་རྒྱུ་བཟོ་འདྲ་ཞིག་བ་དེ་འདྲས་ཅིག་རེད། འདི་མེད་ཕྱིན་ཚར་ནས་ད་ལོ་མང་པོ་ཞིག་འགྲོ་ར་བ། འདི་འདྲ་བོ་བྱས་ནས་ད་ཡང་བསྐྱར་སློབ་གྲྭ་ནང་ལོགས་ལ་ད་རྒན་ལགས་ལས་བྱེད་མང་པོ་ཞིག་ཡོད་རེད། ཨ་ནི་སྔས་མ་ཡིན་པ་ཡིན་ན་ད་ལོ་ཁ་ཤས་ཤིག་སྔོན་ནས་ད། ཅིག་རྒན་ལགས་རྣམ་པ་ཚོ་ཅིག་མཇལ་འདོད་འདུག་ར་བ། སློབ་གྲྭ་ལ་ཅིག་ཡོང་སྙིང་བྲོ་གི་ལབ་ནས་ག་དུས་ཡིན་ནའི་ཅིག་གསུང་བསྡད་མཁན་ཅིག་རེད། ད་ཡིན་པ་ནི་འདི་བར་དུ་ནད་ཡམས་འདི་འདྲ་བྱུང་བྱས་ནས་ང་ཚོ་ཁོ་གཉིས་ཕེབས་ཐུབ་ཡོད་མ་རེད་བ། ད་ཡིན་ནའི་ད་ལན་འདུག་བྱས་ནས་ཨ་ནི་རང་གཉིས་ལ་བུ་གཉིས་བྱས། ཨ་ནི་བུ་རྒན་པ་འདི་ད་ནས་ཕ་ཡ་ལ་ང་ཚོ་བོད་ཁྱིམ་ནང་ལོགས་ལ། རྡ་སྟེང་བོད་ཁྱིམ་ནང་ལོགས་ལ་ཅིག་ཟླ་བ་གཅིག་ཡིན་འདི་འདུག་བ། བོད་པའི་གི་སློབ་ཁྲིད་གནང་ཡ་དེའི་ཐོག་མཉམ་དུ་བྱས་འདུག་ཕེབས་སོང་སློབ་གྲྭ་ལ། ཨ་ནི་འདུག་བྱས་ནས་རྒན་ལགས་མང་པོ་ཞིག་ཅིག་མཇལ་བྱས་ནས་ཁོ་རང་གཉིས་སེམས་ཚོར་དཔེ་ཆེན་པོ་བྱུང་སོང་རེད་བ། འདུག་བྱས་ནས་ང་ཚོ་ཡིན་པ་ཡིན་ནའི་སློབ་ཕྲུག་རྙིང་པ་དེ་འདྲའི་ད་ཚང་མ་ཕེབས་ད་ཐུབ་མ་རེད། ཡིན་པ་ཡིན་ནའི་ཕེབས་ཐུབ་མ་ཐུབ་ལ་མ་ལྟོས་པ་ཡིན་པ་ཡིན་ནའི་ཕྲུ་གུ་མང་པོ་ཞིག་ཅིག་སློབ་གྲྭ་དེའི་ནང་ལོགས་ལ་སོ་སོའི་གི་སྐབས་དེ་དུས་ཀྱི་ད་ཚོར་བ་འདྲ་མ་འདྲ་ད་བྱུང་ཡོད་རེད། ཡིན་པ་ཡིན་ནའི་གང་བྱས་ད་ལྟ་བར་དུ་ཕེབས་བསྡད་རྒྱུ་མང་པོ་ཞིག་ཅིག་སློབ་གྲྭ་དེ་ལ་དཔེ་ཉེ་བོ་ཞིག་འདུག་བ། ད་འདུག་བྱས་ནས་ཕེབས་ང་ཚོའི་ཐུགས་ཁུར་དེ་འདྲ་བྱེད་པའི་སྐབས་ལ་དཔེ་དགའ་བོ་བྱུང་སོང་རེད་བ། ད་ད་རིང་འདི་གི་བསོད་ནམས་ལྷ་སྒྲོན་ལགས་ཀྱིས་ད་ཡུ་ཊུབ་བརྒྱུད་ནས་རེད་བ། ད་སུ་ཇཱ་གི་སློབ་ཕྲུག་མང་པོ་ཞེ་པོ་ཅིག་ད་འཛམ་བུ་གླིང་ས་ཆ་མང་པོ་ལ་འདུག་བ། ད་ཚང་མ་ལ་ཨ་ནི་འདུག་བྱས་ནས་ང་ཚོ་སློབ་གྲྭའི་རྒན་ལགས་རྣམ་པ་ཚོ་གིས་ཁྱེད་རང་ཚང་མ་ལ་ག་དུས་ནས་ཅིག་སེམས་ཚོར་དང་ཅིག་མང་པོ་ཞེ་པོ་ཅིག་ག་བ་ཡོད་བསྡད་ཀྱི་ཚོར་བ་ད་འདྲ་མ་འདྲ་སླེབས་བསྡད་ཀྱི་རེད། དེ་ཡིན་པ་ཡིན་ནའི་ཚང་མ་ཅིག་ཡག་པོ་བྱུང་ཤག་བསམ་བསམ་ཅིག་ཡོད་བ། ད་དེ་བྱེད་དུས་ང་ཚོ་ཡིན་པ་ཡིན་ནའི་ཅིག་འདོད་པ་ཁེངས་པ་འདྲ་ཞིག་འདུག་ད་རེད་བ། ད་འདི་བྱེད་བཞག་རྒྱུ་ང་ཚོའི་ངོས་ནས་ད་ཞེ་པོ་ད་གལ་ཆེ་ཐུབ་ཡོད་མ་རེད། དེ་ཡིན་པ་ན་ཕྲུ་གུ་ཁྱེད་རང་ཚོ་རང་གི་བསམ་བློ་བཏང་སྟངས་དང་དཀའ་ལས་བརྒྱབ་བྱས་ཅིག་ཁ་ཤས་ད་བསམ་གྱི་ཡོད་རེད། ད་ག་ང་ཚོས་ཏག་ཏག་བྱེད་ཡོད་ན་མེད་ན་རེད་བ། གང་ཅི་ང་ཚོ་དཔེ་སྤོབས་པ་ཆེན་པོ་ཡོད་ལབ་ཀྱི་འདུག་ང་རང་ཚོ་ནི་སྤོབས་པ་ཆེན་པོ་ཡོད། འདི་ལ་ལྟ་ནས་ང་རང་སྒེར་གྱི་ཆ་བཞག་པ་ཡིན་ན་ལོ་མང་པོ་ཞེ་པོ་ཅིག་དེ་ལས་དེ་འདུག་བྱས་ནས་ལས་སོ་རོ། ཅིག་འདི་ཕན་ཞིག་ཐོགས་ཀྱི་འདུག་བ་བསམ་བསམ་འདྲ་ཞིག་འདུག་དེ་འདྲ་འདྲ་བོ་ཚོར་སོང་རོ། ད་དུང་ཡིན་པ་ཡིན་ནའི་ད་ཅིག་སོ་སོའི་འཇོན་ཚོད་དཔག་ཚོད་ལ་ག་ཚོད་ཐུབ་ཐུབ་ཅིག་བྱེད་དགོས་རོ། འོ་དེ་འདྲ་བསམ་གྱི་ཡོད། ཨ་ནི་བསོད་ནམས་ལྷ་སྒྲོན་དང་བློ་དགའ་གཉིས་ལས་རོ། དེ་ཕེབས་ཡས་རྒན་ལགས་རྣམ་པ་ཚོ་མཇལ་བྱས་པ་ནི་ཨ་ནི་ང་ཚོ་ཐུགས་རྗེ་ཆེ་ཞུ་ཡ་ཡིན་རོ། ཨེ་འདྲ་ཅིག་ཚང་མ་ལོ་ལྕགས་པོ་གནང་བ་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་། ཐུགས་རྗེ་གནང་རྒན་ལགས། ཐུགས་རྗེ་གནང་། རྒན་ལགས་བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། ད་ད་རིང་དེ་བསོད་ནམས་ལྷ་སྒྲོན་ལགས་དང་བློ་དགའ་ལགས་གཉིས་ཨ་ནི་སྦེལ་ཇམ་ནས་འདིར་ཕེབས་པ་དེ་ལ་སྙིང་ཐག་པ་ནས་དགའ་བསུ་ཞུ་གི་ཡོད། ལགས་སོ། ཨ་ནི་བསོད་ནམས་ལྷ་སྒྲོན་ཆ་བཞག་པ་འདྲ་ཅིག་ཡིན་ན་ཨ་ནི་ཕྱི་ལོ་1997་ནས་2002་བར་གྱི་སློབ་ཟུར་འདུག་བྱས་ནས་ཆགས་ཀྱི་འདུག་ཨ་ནི་ཁོ་གཉིས་ད་ལྟ་འདུག་བྱས་ནས་ང་ཚོ་དགེ་རྒན་ཨ་ནི་སྤྱིར་བཏང་ད་སྔས་མ་ནང་བཞིན་ལས་བྱེད་ཆ་ཚང་འདུག་བྱས་ནས་ཡོད་མ་རེད་དེ། ཨ་ནི་ག་ལ་གང་འཚམ་རྙིང་པ་ཡོད་དེ་ཡོད་དེ་ཐུགས་ཁ་ལས་བ་དེ་ལ་ཨ་ནི་ཐུགས་རྗེ་ཆེ་ཞུ་གི་ཡོད། ཨ་ནི་ཁྱེད་རང་གིས་གཞན་པ་གི་སྐུ་ཚབ་གནང་བྱས་ཀྱི་འདུག་ཕེབས་ཡིན་ཟེར་ན་གསུངས་སོང་། འདི་ལ་ལགས་སོ། སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡོད། ལགས་སོ། ད་ཨ་ནི་ད་དོན་དག་སྡོམ་ནས་ཞུ་བ་འདྲ་ཅིག་ཡིན་ན། ཨ་ནི་བསོད་ནམས་ལྷ་སྒྲོན་ལགས་ཀྱིས་ཨ་ནི་ཡུ་ཊུབ་ཀྱི་ཨ་ནི་དྲ་བརྙན་གླེང་སྟེགས་འདི་གི་བརྒྱུད་ནས་ཨ་ནི་གཙོ་བོ་འདི་སྐབས་ཀྱི་ཨ་ནི་སློབ་ཟུར་དང་ཨ་ནི་དེ་ནས་སློབ་ཟུར་ཁྱོན་ཡོངས་ལ་ཨ་ནི་ང་ཚོ་ད་ལྟ་དེ་བཞུགས་བསྡད་པའི་གི་ལས་བྱེད་རྣམས་ཀྱི་ཚབ་ཞུས་བྱས་བྱས་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་གི་ཡོད། ཨ་ནི་ཁྱེད་རྣམ་པ་ཚང་མ་ཨ་ནི་སོ་སོའི་གཟུགས་པོ་དེ་གི་བདག་པོ་ཡག་པོ་རྒྱག་ཡ་དང་ཨ་ནི་སྤྱི་པའི་གི་ལས་ལ་ཨ་ནི་ཕན་ཐོགས་ཡ་ཡོད་པའི་གི་ཨ་ནི་དེ་འདྲས་ཀྱི་ཨ་ནི་ད་ལྟ་བར་དུ་གནང་ཡོད་རེད། དེ་མུ་མཐུད་ནས་གནང་རོགས་གྱིས་ཞུ་ཡ་ཡིན། ཨ་ནི་ང་ཚོ་ཡིན་ཟེར་ན་དེ་ལ་དཔེ་མ་སྲིད་ཀྱི་བདེ་བོ་བྱེད་ནས་ཡོད། ཨ་ནི་བདེ་བོ་ཡོད་པའི་སྒང་ལ་ཁྱེད་རང་ཚོ་འདུག་བྱས་ནས་ཐུག་ག་ཡོང་ཡས་འདི་ད་ང་ཚོའི་གི་ད་མི་ཚེ་གི་ཨ་ནི་དོན་སྙིང་དོན་དག་ཡོད་པའི་གི་ལས་ཀ་ད་ཆ་ཚང་བ་ཨ་ནི་ཡོད་ཚད་འདི་ཕར་རྡོག་རྡོག་བཟོས་པ་འདྲ་བྱས་ན་དེ་རང་རེད་ཤག་ཁྱེད་ཚོ་ཐུག་ག་ཡོང་ཡས་འདི་ང་ཚོ་ལ་དཔེ་མ་སྲིད་ཀྱི་ཨ་ནི་སེམས་པ་ནང་ལོགས་ལ་སེམས་ཤུགས་དང་དགའ་ཚོར་ཆེན་པོ་ཞེ་པོ་ཅིག་ཡོང་གི་འདུག་ཨ་ནི་ཚང་མ་ལ་ཨ་ནི་བཀྲ་ཤིས་བདེ་ལེགས་དང་འཚམས་འདྲི་སླར་ཡང་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ་རྒན་ལགས། ཐུགས་རྗེ་ཆེ། སྐུ་ཚེ་རིང་། ཐུགས་རྗེ་ཆེ། ཡ་ཡ། དཔེ་ཡག་པོ་རྒན་ལགས། བཀྲ་ཤིས་བདེ་ལེགས། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་ང་ཡིན་སུ་ཇཱ་སློབ་གྲྭ་གོ་རན་ཇ་ནས་ད་ལྟ་ཚ་ནོར་བུ་གླིང་ག་ལུག་བསྡད་ཡོད། ད་ང་གཉིས་སྤྱིར་བཏང་བྱས་ན་ལོ་20་གཞུག་གུ་ལ་ཡ་སུ་ཇཱ་སློབ་གྲྭ་ལ་ཕར་ཐུག་ག་འགྲོ་ར། འགྲོ་དུས་ག་ལ་ཅིག་ང་གཉིས་ཀྱི་ཚོར་བ་ཟེར་ན་མ་བྱུང་། དེ་དང་མཉམ་དུ་ཨ་ནི་རྒན་ལགས་རྣམ་པ་གིས་ཅིག་ཁྱེད་རང་ཚོ་ལ་ཡ་བརྡ་ལན་ཁ་ཤས་ཅིག་ཡོད་ར། འདི་ཁྱེད་རང་ཚོ་གི་མ་གཟིགས་ཚར་བ་རེད། མཐའ་མ་དེ་ལ་ཡ་ང་རང་གཉིས་ཀྱི་ཅིག་མྱོང་ཚོར་འདྲ་བོ་ཅིག་ཁྱེད་རང་ཚོ་ལ་ཡ་མདོར་བསྡུས་ཅིག་ཞུས་ན་བསམ་སོང་ར། དེ་ནི་སྤྱིར་བཏང་ནས་ང་ཚོ་སྔོན་མ་ནས་གོ་བསྡད་ཡ་རེད། དེ་འབད་ནི་སྤུ་གུ་ཉུང་ཉུང་ཡོང་མཁན་ཡོད་མ་རེད་ཟེར། རྒན་པ་དུ་དེ་སྤྱིར་བཏང་ནས་སྔོན་མ་གོ་བསྡད་ཡ། ད་ནི་ང་གཉིས་ཕར་སློབ་གྲྭ་ནས་ཚང་མ་ད་དེ་རེད་སུ་ཇཱ་རེད་ཚང་མ་ལ་དངོས་གནས་དེ་ཚོར་བ་ཞིག་སྤྱིར་བཏང་ནས་རེད། དངོས་གནས་རེད་འདུག་ད་དེ་སུ་ལྟ་ཡིན་དེ་དུས་དེ་ནི་དེ་ང་གཉིས་སློབ་གྲྭ་ནས་ཡར་འཛུལ་དུས། སྤྱིར་བཏང་ནས་ང་ཚོ་ལ་སོ་ཞིག་ཡག་པོ་ག་ཚད་ཆེ་ན་ཕ་མའི་སྤུ་གུ་རེད་ཟེར་ཡ་ཞིག་ཡོད། ད་ལྟ་ང་ཚོ་རྒན་ལགས་དང་ལོ་ག་ཚོད་ཞིག་ཡིན་རེད་བོ། དྲག་ཡོད་ན་ད་ལྟ་ང་གཉིས་སློབ་གྲྭ་ནང་ཕར་སླེབས་དུས་རྒན་ལགས་ཀྱིས་སྔོན་མ་ནང་བཞིན་སོ་སོ་དགེ་ཕྲུག་ནང་བཞིན་སོ་སོ་ང་རྒན་ལགས་ནི་དགེ་ཕྲུག་ཡིན་ཟེར་ཚོར་བ་སྙིང་ཉེ་བོ་ཞིག་ཐོག་ནས་དེ་སླེབས་འདུག་དེ་བྱས་ནས་དཔེ་སེམས་པ་ནང་དཔེ་དགའ་བོ་ན་བྱུང་སོང་། སོ་སོ་འདྲ་བོ་བྱས་ན་སྔོན་མ་སློབ་གྲྭ་བསྡད་དེ་གི་ཅིག་སློབ་གྲྭའི་འགན་ཁུར་ནས་རྒན་ལགས་དང་མི་ཚེ་འབྲེལ་བ་ཞེ་དྲག་ཞེ་པོ་ཞིག་དམ་ཟབ་ཞིག་ན་ང་མཉམ་པོ་དེ་ནས་ཤི་མི་ཚེ་ཞིག་བྱེད་ཡོད་མཁན་ཞིག་ཡོད་མེད་ག་རེ་བྱས་ན་སོ་སོ་སློབ་སྦྱོང་དེ་བྱས་སོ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 ་རང་བསྡད་ས་བོ་ན་ཞིག་ས་རེད། ག་རེ་བྱས་ན་འགན་ན་ཞིག་ཁེ་ཉི་མེད་སོ་སོ་བྱས་ག་སློབ་སྦྱོང་དེ་བྱས་ན་ང་བསྡད་བསྡད་མཁན་ཞིག་རྒན་ལགས་ལ་ཡ་དེ་ཉེ་ཅི་དང་དཀའ་ངལ་འོ་ཅིག་ཕར་སྤྲད་རྒན་ལགས་དེ་ཉུང་ཞིག་མི་ཚེ་ཞིག་མེད་དུ་བྱས་ཏེ་ད་ལྟ་ལས་དེ་རྒན་ལགས་ག་ནས་ན་དང་པོ་སོང་རྒན་ལགས་ཀྱི་ངོ་ཤེས་ག་རེད་ན་སོ་སོ་ན་ཞིག་ཡོད་ག་རེ་སོ་སོ་ཁུངས་སུ་མི་བསྡད་དེ་གི་རང་ངེས་ཉེ་ད་ལྟ་ལས་དེ་རྒན་ལགས་ཀྱི་དཔེ་སྙིང་ཉེ་བོ་མགོ་ནས་དུ་བྱས་ཏེ། ང་ཚོ་སུ་དང་སུ་ཡིན་ན་ཅིག་གོ་སྐབས་རག་ན་སློབ་གྲྭ་ལ་ཕར་ཅིག་ལོག་ནས་ཅིག་དངོས་གནས་སྔོན་དང་མ་འདྲ་བའི་ཅིག་ཚོར་བ་ཞིག་སླེབས་འདུག་ཨ་ནི་ད་ལྟ་ང་ཚོ་ད་ལྟ་ཉེ་ཆར་ང་ཚོ་ག་ལབ་དགོས་རེད། བློ་ཤེས་ལགས་ར་བློ་གཅིག་དང་དབུ་འཛིན་ལགས་ར་དབུ་འཛིན་གཉིས་ཆ་གཅིག་པ་རེད། གཉིས་ཆ་གཅིག་པ་རེད་ཤག་ར། ཨ་ནི་ཁོང་ད་ལྟ་གསར་པ་མར་ཕེབས་ཚར་ཟེར་རེད། ཡིན་ན་ཁོ་རང་གི་ངོས་ནས་ད་ལྟ་ཁྱེད་རང་ཚོ་གི་གཟིགས་ཡོད་རྒྱུ་རེད་ར། ཨ་ནི་བརྙན་ཐུང་དེ་ནང་ལོགས་ལ་ཡ་སུ་ཇཱ་སློབ་གྲྭ་སློབ་སྦྱོང་དེ་དཔེ་གལ་ཆེན་པོ་ཡིན། སུ་འདྲ་ཅིག་ཡིན་ན་དུས་ཚོད་བྱུང་ན་ཐུག་ག་ཡོང་རོགས་གྱིས་གསུངས་གནང་སོང་། བློ་ཤེས་དངོས་གནས་དཔེ་ཡག་པོ་ཞིག་འདུག་ཆེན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 ་མེད་འཇུག་ཅིག་སྐུ་ངོ་མྱོང་མེད་འཇུག་དཔེ་སེམས་ཐག་ཉེ་པོ་བྱེད་མཁན་ཞིག་འདུག་ག་རེ་ཟེར་ང་ཚོ་དང་ངོ་ཤེས་ཡོད་མ་ར། སྐད་ཆ་ཡིན་ན་ག་རེ་ཡིན་ན་ཟེར་ག་རེ་ལས་སླ་པོ་ཞེ་པོ་ཞིག་འདུག་སོ་སོ་འགྲོ་ཉེན་ཡོད་ན་ཅི་ལྟར་ངོ་ཤེས་ཡོད་མ་ར། ཡིན་ན་ཡང་ད་ལྟ་དཔེ་སེམས་ཐག་ཉེ་པོ་བྱེད་མཁན་ཞིག་འདུག་དེ་ང་ཚོ་ཕར་ལ་ཉེ་ཞིག་ཡིན་ན་ལས་སླ་པོ་འདུག་ཨ། ཁོ་ཚོ་ལ་ཞིག་ད་བཅར་དགོས་ར། ཁོང་རྣམ་པ་གི་དགའ་ཚོར་ཡོད། ཐུག་ག་ཡོང་རོགས་གྱིས། སློབ་ཟུར་སུ་འདྲ་ཅིག་ཡིན་ན་ར། ཨ་ནི་དུ་གསུངས་སོང་། རྒན་ལགས་དེ་ཚོ་ལྟ་ར་ཡ། ང་ནི་ཧང་ར་སངས་སོང་། ནི་རེད། ག་རེ་ཟེར་རྒན་ལགས་དེ་ཚོ་ཉམས་མྱོང་དེ་ཚོ་ད་ནས་ཆེར་འགྲོ་ཡ་ར། རྒན་ལགས་དེ་ཚོ་སྔོན་མ་ནས་བརྩེ་བ་ན་ཞིག་ར་ཞང་ཞུང་ཞིག་ར། ད་ང་ཚོ་སློབ་ཚན་ལ་ཡ་དེ་མི་ཚེ་ནང་ད་ལྟ་ལོ་མང་པོ་ཞིག་ལ་བེད་སྤྱད་མི་ཚེ་ཞེ་དྲག་ཞེ་དྲག་ཞིག་ཡོད་མ་རེད། ནང་སེམས། ང་ཚོ་སློབ་གྲྭ་འདིར་རྒན་ལགས་ཀྱི་བག་ཆགས་བཟང་པོ་ཞིག་ཡོད་ར། དེ་མི་ཚེ་ནང་དངོས་གནས་བསྡད་ཀྱི་འདུག་ད་ཡིག་ཚད་ཟེར་ཡ་སོ་སོ་ཀྱི་སློབ་མཐར་ཤེས་མི་ཤེས་ཟེར་སོ་སོ་ལས་དུས་དཀའ་བ་ན་ཞིག་རེད། སོ་སོ་ཡིན་ན་མི་སུ་དང་སུ་ཡིན་ན་ད་ལྟ་བར་དུ་སློབ་གྲྭ་ནང་ཐོན་མཁན་མང་པོ་ཞིག་ལ་རྒན་ལགས་ད་ལྟ་བཞུགས་མཁན་དེ་ཚོ་རེད། དེ་ནས་ཕེབས་ཚར་མཁན་རེད། རྒན་ལགས་མང་པོ་ཞིག་ལ་དཔེ་དགའ་བོ་བྱས་ཚོ་རྒན་ལགས་དེ་ཚོ་བག་ཆགས་བཟང་པོ་ཞིག་བཞག་ར། དེ་ར་དེ་བྱས་ནས་དེ་དཔེ་གལ་ཆེན་པོ་ན་ཞིག་མཐོང་སོང་། ཡིན་ན་ད་སློབ་གྲྭ་ནང་ང་ཚོ་བ་མི་སེར་ག་རེ་བྱུང་ཟེར་ལབ་པས། རྒན་ལགས་དངོས་གནས་དྲང་གནས་རྒན་ལགས་ང་སློབ་གྲྭ་བསྡད་དེ་རྒན་ལགས་ཚོ་མ་མཐོང་བསྡད་ར། རྒན་ལགས་དངོས་གནས་རྒན་ལགས་དེ་ཚོ་སློབ་ཕྲུག་ལ་ཅི་བྱང་ཆུབ་བྱེད་ཐུབ་ཡག་པོ་ན་རྒན་ལགས་ངས་དེ་ཚོ་སློབ་ཕྲུག་ཅིག་རྡུང་བ་དང་འདྲ་འདྲ་མི་འདྲ་བྱེད་འོང་མི་ཐུབ་མྱོང་མེད། ད་རྒན་ལགས་བཞུགས་བསྡད་འོང་མང་པོ་ཞིག་འདུག་བ། དེ་འདུག་དེ་ནི་སྔོན་མ་ང་ཚོ་ཡོད་ན་མེད་ན་སོ་སོ་ཅ་ལག་ལུས་ས་ཞིག་ཡོད། ལྕགས་སྒོང་ཞིག་ཡོད། ལྕགས་སྒོང་ཞིག་འདུག་རྒན་ལགས་དེ་ཚོ་ལས་བསྡད་འདུག་བ། དེ་ཚོ་ནང་ན་ག་རེ་བྱེད་བྱ་ཟེར་བེད་སྤྱད་བྱས་ནས་དེ་ནང་མེ་དུག་བྱ་དེ་ཚོ། དེར་དུ་ལྟ་ནས་རྒན་ལགས་ལྷག་བསམ་ལྕགས་ནུ་ཇོ་ཁེ་དེ་ཚོ་ད་ལྟ་བཞུགས་བཞག་འདུག་དངོས་གནས་དྲང་གནས། དེ་ནང་དུ་ག་རེ་ལས་བསྡད་བྱས་གཞན་པ་ཚང་མ་འགྱུར་བ་ན་འགྲོ་ཚར། གཞན་པ་ཚང་སྔོན་མ་ང་ཚོ་ལྕགས་སྒོང་ཞིག་ཡོད་ར། སོ་སོ་ཡོད་ན་མེད་ན་ཅ་ལག་ལུས་ས་ཞིག་ཡོད་ར། ད་ལྟ་དེའི་ནང་ནས་མེ་དུག་ཚར། ཡག་པོ་དེ་བཤད་དེ་འདུག་ར། དེ་ཅི་འདི་རྒན་ལགས་ཀྱི་འདུག་ད་ལྟ་སློབ་གྲྭ་ཕྲུ་གུ་ཚང་མ་ཆུང་ཆུང་དེ་ནས་རེད་འདུག་དེ་ཚོ་མེ་དུག་ནི་ཅི་ཤེས་ཅི་ཡ་ཤ་ཅིག་མེ་དུག་ཁྲ་ལི་ལི་བྱས་ཤི་བ་རྒན་ལགས་དེ་འདུག་ད་ལྟ་ལོ་དེ་སྔོན་མ་ནང་བཞིན་དེ་བཙོང་རྒྱུ་དེ་བྱས་དེ་བཞག་ཟེར་ནས་དེ་ལ་ཡས་དེ་ནི་རྒན་ལགས་ཚང་མ་བཀའ་དྲིན་ཆེ། ད་ང་གཉིས་གཉིས་ཀྱི་བརྙན་ཐུང་དེ་ངས་ནི་རྒན་ལགས་དེ་ཚོ་གི་གཟིགས་ཀྱི་ཡོད་རེད་བསམ་ཁོ་རང་མ་སོང་། ཡིན་ན་རྗེས་ལ་ཡ་ལྟ་ཡོང་དུས་ག་ལ་རྒན་ལགས་དེ་ཚོ་གི་གཟིགས་ཀྱི་འདུག་ཨ་ནི་ང་དངོས་གནས་ཧང་ར་སངས་སོང་། ཨ་ནི་རྒན་ལགས་ཚང་མ་ལ་ཐུགས་རྗེ་གནང་ཞེས་ཞུ་ཡ་དང་མཉམ་དུ་ཨ་ནི། རྒན་ལགས་རྣམ་པ་ལ་ཡ། ད་མི་ལོ་མང་པོ་དེ་ག་ཚོད་ནང་ལོགས་ལ་ཡ་ཨ་ནི་སེམས་ཤུགས་བྱས་བྱས་ཞབས་ཕྱི་ཞུ་ཡ་ལ་ཐུགས་རྗེ་ཆེ་ཞུ་ཡ་དང་། བཀའ་དྲིན་ཆེ། བཀའ་དྲིན། ང་གཉིས་འདྲ་བོ་བྱས་ན་ད་ད་རེས་གོ་སྐབས་བཟང་པོ་ཅིག་ལ་ཨ་ནི་སླེབས་ཐུབ་སོང་ར། ཨ་ནི་རྒན་ལགས་མང་ཆེ་དང་མཇལ་སོང་། ཨ་ནི་རྒན་ལགས་ཚང་མ་ལ་ཡ་ཐུགས་རྗེ་ཆེ། བཀའ་དྲིན་ཆེ། སྐུ་གཟུགས་ཐུགས་ཆགས་ན་རྒན་ལགས་ཚང་མ། སྤྱིར་བཏང་ནས་རྒན་ལགས་རྣམ་པ་གིས་གསུངས་སོང་ཁ་སང་དཔེ་མང་པོ་སླེབས་ཀྱི་རེད། སློབ་ཟུར་དེ་ཚོ་སླེབས་ཀྱི་རེད། དཔེ་དགའ་མདོག་ཁ་པོ་བྱེད་ཀྱི་འདུག་ར། ད་ང་གཉིས་སྐར་མ་བརྒྱད་བཤད་ཚར་སོང་། ད་མང་པོ་ཞུ་ཤེས་ཡ་ཡོད། དངོས་གནས་ཁོ་ར་ད་སེམས་པའི་གཏིང་ནས་ཞུ་དགོས་ན་ད་མང་པོ་ཅིག་ཞུ་ཡ་ཡོད་ར། ཚོར་བ་མང་པོ་ཅིག་སླེབས་སོང་ར། ཡིན་ན་ད་དེ་ཚང་མ་ཞུ་ཡི་བསྡད་པ་ཡིན་ན་ད་སྐར་མ་བརྒྱད་རེད་སོང་། ཨ་ནི་གཟིགས་མཁན་རྣམ་པ་དང་ཚང་མ་ཅིག་དུས་སང་ད་དུས་ཚོད་ཞིག་ར་ཡོད་མ་ར། མི་སུ་ལ་ཡིན་ན། ཡུ་ཊུབ་བཟོ་ཡ་དེ། ཐུང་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 བཟོ་ར་ཡ། འདི་བྱས་ནས་ད་གང་ལྟར་དེ་ག་རང་མཚམས་བཞག་ཡ་ཡིན། ཐུགས་རྗེ་གནང་།